པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། ཞེས་གསུངས་པ་ནང་བཞིན་གྱི། ཨ་ནི་རྒྱ་ནག་ཆ་བཞག་ན་ནང་པའི་ཆོས་སྔ་མོ་ཞེ་པོ་དར་ཞིག་རེད། ད་བར་སྐབས་བེད་ཀ་ལ་མེད་པ་ཉམས་བསྡད་ཡོད་རེད། ད་དེ་རིང་ཁ་སང་རྒྱ་ནག་ནང་ནས་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། ཨེ་ནི། དེ་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ད་གནས་རེད། ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གྲས་དེ་སྔ་སངས་རྒྱས་ཀྱི་ཆོས་འབྲེལ་བ་གང་ཡང་ཡོད་མ་རེད། ཨེ་ད་དེ་རིང་ཁ་སང་ཅིག་སེམས་ཁམས་རིག་པ་དང་ཅིག་དེ་འདྲས་ཀྱི་ཐོག་ལ་ཨེ་ནི་ནུབ་ཕྱོགས་ཀྱི་ཤེས་ཡོན་ཅན་དེ་འདྲས་ཀྱིས་ཨེ་ནི་ནང་པའི་ཆོས་ཀྱི་ནང་ལོགས་ནས་སེམས་ཁམས་རིག་པའི་སྐོར་གསུངས་བཞག་པ་དེ་ཚོའི་གྲས་ལ་ཨེ་ནི་དོ་སྣང་གསར་པ་བྱས་བྱས། ཅིག་ང་དེ་བ་ཐུག་ག་ཡོང་མཁན་རྒྱག་ཐུབ་འདུག། ཅིག་དངོས་གནས་དྲང་གནས་ཀྱི་ང་ཚོ་སེམས་ཀྱི་འགྲོ་སྟངས་ག་འདྲ་ཡིན་པ། ཨེ་ནི་ཞི་བདེ་ཞི་བདེ་ཟེར་ཡ་དེ་སེམས་ཀྱི་ཐོག་ནས་སྒྲུབ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་འདྲས་ཀྱི་ད་དོ་སྣང་གསར་པ་ཞིག་ཡར་སླེབས་བྱས་ཞེ་དྲག་ཡག་པོ་འདུག། བྱས་ཙང་ང་རང་ཚོ་ད་ཅིག་གནས་སྟངས་དེ་བཙན་བྱོལ་བ་བྱས་གནས་བསྡད་ཡོད་རེད་དེ། ཡིན་ནའི་གང་ལྟར་བོད་ཤར་ནུབ་ལྷོ་བྱང་ཚང་མ་ལོག་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་ལྟ་གྲུབ་སྤྱི་དང་ལྷག་པར་ཨེ་ནི་སེམས་ཁམས་རིག་པའི་སྐོར་ལ་དོ་སྣང་གསར་པ་སླེབས་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་དེ་ང་རའི་ངོས་ནས་ཆ་བཞག་ན་དངོས་གནས་དྲང་གནས་ཀྱི་འགྲོ་བ་མིའི་ཞབས་འདེགས་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་ཞབས་འདེགས་ཡིན། ཨེ་ནི་ཨ་ད་བར་དུ་འདུག་སེ་བྱས་པ་རེད། ད་ད་དུང་སླད་ཀྱང་ལོ་འགའ་རེ་ཅིག་གི་རིང་ལ་ངས་ཞབས་འདེགས་དེ་སྒྲུབ་ཐུབ་ཀྱི་རེད། ཨེ་ནི་ང་རང་ཚང་མ་ལོག་གི་འཛམ་གླིང་ཞི་བདེ་ཞི་བདེ་ཟེར་གྱི་ཡོད་རེད། ཞི་བདེ་ཡོང་ཡག་དེ་སེམས་ཀྱི་ནང་ལོགས་ལ་བྱམས་བརྩེ་ཡོད་ན་ཞི་བདེ་ཡོང་གི་རེད། སེམས་ཀྱི་ནང་ལོགས་ལ་ང་རྒྱལ་དང་ཕྲག་དོག་དང་ཁོང་ཁྲོ་ཞིག་ཡོད་པ་ཡིན་ན་ཞི་བདེ་ཡོང་ཐུབ་ཡག་ཁག་པོ་རེད་བ། བྱས་ཙང་ཀ་འཛམ་གླིང་ཞི་བདེ་ཟེར། འཛམ་གླིང་ཞི་བདེ་ཡོང་ཤོག་ཟེར་སྐད་རྒྱག་གི་ཡོད་རེད། སྔོན་ལ་ཞི་བདེ་སེམས་ཀྱི་ནང་ལོགས་ལ་ཡ་བྱམས་བརྩེ་ཡག་པོ་ཅིག་སྤེལ་ཐུབ་ན། ཨེ་ནི་སེམས་ཀྱི་ཞི་བདེ་ཡོང་གི་རེད། ཨེ་ནི་རང་ཉིད་གང་དུ་གནས་པའི་ས་ཕྱོགས་ལ་ཡ་ཅིག་རང་བཞིན་ཁོར་ཡུག་ལ་ཡ་ཞི་བདེ་ཡོང་ཐུབ་ཡ་ཅིག་གི་ས་དེ་འདྲ་ཡིན་དུས། ཨེ་ནི་ཅིག་དེ་རིང་ཁ་སང་དུས་ཚོད་འདི་ད་ཅིག་སེམས་ཁམས་རིག་པ་འདི་གི་འདུག། སེམས་ཀྱི་ཞི་བདེ་ག་འདྲ་སེ་འགྲོ་དགོས་ཡོད་མེད། ཁོང་ཁྲོའི་ཉེས་དམིགས། ང་རྒྱལ་གྱི་ཉེས་དམིགས། ཕྲག་དོག་གི་ཉེས་དམིགས་འདི་དེ་མར་བསམ་བློ་བཏང་ནས། ཨེ་ནི་སེམས་ཀྱི་ཞི་བདེ་ཀུན་ལ་བརྩེ་བ་བྱེད་ཡ། དེ་དང་ཀུན་ལ་ཕན་སེམས་བྱེད་ཡ། དེ་འདྲས་ཀྱི་ད་བསླབ་བྱ་བཟང་པོ་འདི་འཛམ་བུ་གླིང་འདི་སྒང་ལ་དོ་སྣང་ཇེ་ཆེ་ཇེ་ཆེ་ལ་འགྲོ་བསྡད་ཀྱི་འདུག་ག། ཡག་པོ་ཞེ་དྲག་འདུག། དེའི་ཐོག་ལ་ང་རང་ཚོ་ང་རའི་ངོས་ནས་ཞབས་འདེགས་གང་ལ་གང་འཚམ་བསྒྲུབས་ཡོད་རེད། ཨེ་ནི་བོད་རིགས་ཡོངས་རྫོགས་ལོག་གི་ཅིག་བོད་པ་ཟེར་ལབ་དུས་ཅིག་དཔེ་ཞི་དུལ་རུ་ཅིག་དང་ཅིག་སེམས་པ་བཟང་པོ་རུ་དཔེ་འཛུམ་ཤིག་ཤིག་བྱེད་མཁན་ཅིག་ད་ཚང་མས་མཐོང་བསྡད་ཀྱི་འདུག་བ། འདུག་སེ་རེད། ཨེ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན།